ཉེ་ལམ་སྡེ་དགེ་རྫོང་ཨུད་དང་རྫོང་མི་དམངས་སྲིད་གཞུང་གི་རིག་གནས་བང་མཛོད་གནས་མཆོག་སྡེ་དགེ་ཞེས་པའི་2023ལོའི་ཡུལ་སྐོར་རིག་གནས་འོས་སྦྱོར་ཚོགས་འདུ་དེ་ཁྲིན་ཏུའུ་ལ་འཚོགས། ཚོགས་ཐོག་ཏུ་སྡེ་དགེའི་སྣོད་བཅུད་རིག་གནས་ཕྱོགས་ཡོངས་ནས་འོས་སྦྱོར་མཛད་པ་མ་ཟད། བཀྲ་ཤིས་མགོན་པོ་ལགས་ཀྱིས་ཉར་ཚགས་གནང་བའི་མི་རིགས་མཉམ་འདྲེས་དང་སྤོས་རོལ་མཚོན་པའི་རྒྱལ་ཁབ་གསུམ་གྱི་གཏམ་རྒྱུད་ཐང་ག་100ཐམ་པ་འགྲེམས་སྤེལ་བྱས་པས། རིགས་སོ་སོའི་གཟིགས་མོ་བ་རྣམས་ཀྱིས་དགའ་བསུ་དང་བསྔགས་བརྗོད་ཆེན་པོ་བྱས། ཐང་ག་འདི། བཀྲ་ཤིས་མགོན་པོ་ལ་སྡེ་དགེ་རྫོང་གི་རིག་གནས་རྒྱུན་འཛིན་དང་གསར་གཏོད་བྱས་པའི་མཚན་སྙན་ཐོབ། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་འོས་སྦྱོར་ཚོགས་འདུའི་ཡུལ་དངོས་སུ་སོང་ནས། བཀྲ་ཤིས་མགོན་པོ་དང་བོད་ཀྱི་ལྷ་རིས་སྒྱུ་རྩལ་བ་རྒན་པ་ཁག་ཅིག་དང་མཉམ་དུ་རྒྱལ་ཁབ་གསུམ་གྱི་ཐང་ག་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་ཡང་འདི་ན་སྡེ་དགེ་རྫོང་གི་2023ལོ་གི་རིག་གནས་ཡུལ་སྐོར་གྱི་ཁྱབ་སྤེལ་གྱི་ད་འགྲེམས་སྤེལ་གྱི་ཚོགས་འདུ་དེ་འཚོགས་ཀྱི་འདུག་དེ་གི་ནང་དུ་ད་དམིགས་བསལ་གཅིག་ལ་ད་ང་ཚོ་རྒྱལ་ཁབ་གསུམ་གྱི་གཏམ་རྒྱུད་ཀྱི་ཐང་ག་དེ་དེ་རིང་འདི་ན་བཤམས་སྟོན་བྱས་འདུག་དེ་རིང་ང་ཚོ་དེ་གི་སྐོར་ནས་ཁ་བརྡ་ཅིག་བཟོ་གི་ཡིན། ད་རྣམ་པ་ཚང་མས་གི་མཁྱེན་གསལ་ལྟར་རྒན་ལགས་ནི་ང་ཚོ་བོད་ཀྱི་བཟོ་རིག་སྨྲ་བ་དགེ་རྒན་ཆེན་མོ་རྒན་དཀོན་མཆོག་བསྟན་འཛིན་ལགས་རེད། དེ་བཞིན་དུ་ང་ཚོ་བོད་ཀྱི་དགེ་ལས་པ། རྒྱལ་ཁབ་གསུམ་གྱི་གཏམ་རྒྱུད་ཀྱི་ཉར་ཚགས་པ་བཀྲ་ཤིས་མགོན་པོ་ལགས་རེད། དེ་ག་ནང་བཞིན་དུ་ང་ཚོ་རྒྱལ་ཁབ་རིམ་པའི་གི་ཀརྨ་སྒར་བྲིས་ཀྱི་རྒྱུན་འཛིན་པ་རྒན་ཡོན་ཏན་ཚེ་རིང་ལགས་དང་། རྒྱལ་ཁབ་རིམ་པའི་གི་ཀརྨ་སྒར་བྲིས་ཀྱི་རྒྱུན་འཛིན་པ་རྒན་ལེགས་སྨོན་ལགས་རེད། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་སླར་ཡང་ཁྲིན་ཏུའུ་ནས་ཁ་བརྡ་ཞིབ་པོ་བཤད་དགོས་ལ་ཡ་རྒན་ལགས། ལགས་སོ་ལགས་སོ། ད་ང་ཚོ་ཐང་ག་ཟེར་དུས་ནི་ང་ཚོ་བོད་ཀྱི་རིག་གནས་ཀྱི་གྲུབ་ཆ་གཙོ་བོ་ཞིག་དྲན་གི་ལ། ད་ལྟ་རྒྱལ་ཕྱི་ནང་ཚང་མ་ལ་ཐང་ག་ཐང་ག་ཟེར་རེད་ལ། ས་ཆ་རྡོ་ཆ་ན་ར་ནི་རེད་གི། ཡོད་ངས་བསམ་ནས་ཐང་ག་ཐང་ག་དེ་ཐང་ག་ཟེར་དེ་ཡི་གེ་གཉིས་དེ་གོ་བ་ག་ནས་ན་ལེན་གི་ལེ། ཐང་ག་ཟེར་རྒྱུ་དེ་དེ་རེད་ལ། གི། ཁོ་རང་གི་གསལ་བཤད་ངོ་མ་དེ་ཐ་སྙད་ཀྱི་འགྲེལ་པ་དེ་ངོ་མ་ཟེར་ན། ཐང་ཟེར་རྒྱུ་དེ་ངོས་སྙོམས་པོ་ཟེར་གོ། ངོས་སྙོམས་པོ། ང་ཚོ་རི་དང་འབའ་འབུར་དང་དེ་འདྲ་མེད་མཁན་ཟེར་ང་ཚོ་ཐང་ཟེར་རེད། ཐང་ཆེན་པོ། དེ་ངོས་སྙོམས་པོ་ཡོད་རྒྱུ་དེ་ཐང་རེད། ལགས་སོ་གི། ཀ་དེ་ངོ་མ་ཟེར་ན་དེ་རིང་སང་ཉིན་ད་མིང་མཐའ་འབྲེལ་ཚིག་གི་ཐོག་ནས་ཀ་ཁ་རྫོགས་དུ་བྲིས་ཡོད་རེད། ཐ་ང་ཐང་ཟེར་དེ། དེ་ཉིད་མིང་མཐའ་འབྲེལ་ཚིག་གི་ཐོག་ནས་ཀ་ཁ་རྫོགས་དུ་ཐོབ་ཡོད་རེད། གི་ཀ་བྲིས། དེ་མ་གཏོགས་ངོ་མ་ངོ་མ་ཟེར་ན་ཁོ་རང་གི་ཐ་སྙད་ཀྱི་ཐོག་ནས་བཤད་ན་ཀ་ཁ་ཤས་ཆེན་པོ་དེ། དེ་ཡིན་བཤད་ཀྱི་རྒྱུ་མཚན་དེ་ཆི་རེད་ཟེར་ན། ཀ་ཟེར་རྒྱུ་དེ་ད་རྫོགས་པ་ཆེན་པོ་གི་ཚིག་ཟིག་རེད་བ། གི། ངོ་བོ་ཀ་ནས་དག་པ། རང་བཞིན་ལྷུན་གྱིས་གྲུབ་པ་ཟེར་དེ་འདྲ་ཟིག་ཡོད་རེད། ངོ་བོ་ཀ་ནས་དག་ཟེར་རྒྱུ་དེ་དང་པོ་ལ་ཆི་དྲི་མ་མེད་མཁན་ཞིག་ངོ་བོ་དང་པོ་གི་ནི་གཙང་མ་གཙང་རྐྱང་ཡིན་མཁན་དེ་ལ་ངོ་བོ་ཀ་ནས་དག་པ་ཟེར། དེ་ཉིད་ཐུགས་ཀྱི་ཐོག་ལ་རང་བཞིན་ལྷུན་གྱིས་གྲུབ་པ་ཟེར་རྒྱུ་དེ་ཁྱེད་ཀྱི་རི་མོ་དེ་ག་འདྲ་ཟིག་བཀོད་ཆོག་ནས། ག་འདྲ་ཟིག་བཀོད་ཤེས་ནས། ག་འདྲ་ཟིག་བྲི་ཐུབ་ནས། བྲི་ཆོག་ཆོག་བཀོད་ཆོག་ཆོག་གཟུགས་བརྙན་ཇི་མ་ཇི་བཞིན་ཅི་འདྲ་ཟིག་བྲི་ཐུབ་ནས་འཆར་ཐུབ་ཆོག་ཆོག་ཟིག་ཡོད་རེད། དེ་རང་བཞིན་ལྷུན་གྱིས་གྲུབ་པ་ཟེར། ལགས་སོ། ད་ང་ཚོ་ཐང་ག་ཟེར་བ་དེ་ལས་ད་ང་ཚོ་བོད་ལ་ལོ་རྒྱུས་ལ་ཡུན་རིང་པོ་རེད། ཡང་ཐང་ག་ལས་རྒྱུན་འཛིན་དང་གསར་གཏོད་ལ་དེ་འདྲ་ཟིག་འགྲོ་གི་འདུག་རེད། ད་ང་ཚོ་དེ་རིང་འདི་ན་གི་རྒྱབ་ལ་བཤམས་རྒྱུ་མང་ཆེ་ཤོས་དེ་གཟིགས་མོ་བ་རྣམ་པས་ལྟ་ན། རྒྱལ་ཁབ་གསུམ་གྱི་གཏམ་རྒྱུད་ཟེར་བ་དེ་ད་ང་ཚོ་ཀྲུང་ཧྭ་མི་རིགས་ཀྱི་སྲོལ་རྒྱུན་གྱི་རིག་གནས་ཀྱི་ནང་ནས་ལ་ཆུ་སྔོན་གཏམ་རྒྱུད། རྒྱལ་ཁབ་གསུམ་གྱི་གཏམ་རྒྱུད། ཁང་ཆེན་དམར་པོའི་རྨི་ལམ། ནུབ་ཕྱོགས་སུ་བཤད་པའི་རྣམ་ཐར་དེ་ད་སྐད་གྲགས་ཆེ་པོ་ད་བཞི་ཟེར་དགོས་ལེ་རེད་གོ། ད་སྤྲུལ་སྐུ་ལགས་ཀྱིས་འདི་འདྲའི་གི་ཐང་ག་ཅིག་ཉར་ཚགས་བཟོ་རྒྱུ་གི་ཀུན་སློང་འདྲ་ཟེར་གི་ན་བསམ་བློ་འདྲ་དེ་ག་འདྲ་ཅིག་ཆགས་བྱུང་། འོ་ལགས་སོ། ད་གཙོ་བོ་ང་རང་ཉིད་ཐང་ག་ཞེས་པ་དེ་ལ་ཧ་ཅང་གི་དགའ་ཤོས་ཆེན་པོ་ཡོད། ལགས་སོ། དེ་ནས་དེ་ལ་བརྟེན་ནས་དུས་རྒྱུན་པ་ད་ཐང་ག་གི་རིགས་ལ་ཞིབ་འཇུག་ཟེར་གི་རེད། དེ་འདྲ་དང་ཐང་ག་གི་རིགས་ལ་དེ་ནས་ཀྱི་ཧ་ཅང་གི་ད་ཀྱི་དགའ་མོ་འདྲ་བཟོ་ནས་ཐང་ག་མང་པོ་ལྷུ་ད། ལགས་སོ། དེ་ནས་ཉིན་ཞིག་ལ་དམིགས་བསལ་གི་ཐང་ག་ཅིག་དང་འཕྲད་སོང་། ཡ། དེ་ཡིན་དུས་དེ་ནས་ད་འདི་དམིགས་བསལ་གི་ཐང་ག་འདྲ་ཡིན་ན་སྤྱིར་བཏང་གི་ང་ཚོ་བོད་ཀྱི་ཐང་ག་ཀརྨ་སྒར་བྲིས་ཀྱི་ལུགས་ཡིན་པ་ལ། དེ་ནས་ནང་གི་ད་དེ་ནང་དོན་འདྲ་བོ་རྒྱ་གི་གཏམ་རྒྱུད། རྒྱལ་རབས་གསུམ་གྱི་ལོ་རྒྱུས་དེ་ཞིག་རེད། དེ་འགའ་དེ་ནས་ད་འདི་ཐང་ག་འདི་དམིགས་བསལ་གི་ཉར་ཚགས་བྱེད་ཐུབ་སོང་ན། མ་འོངས་པ་ལ་ང་ཚོ་བོད་ཀྱི་ཐང་ག་ཟེར་བ་དེ་ཡིག་འབྲུ་དེ་གཉིས་ལ་དེ་ནི་ཧ་ཅང་གི་ཕན་ཐོགས་ཡོད་པ། རྒྱུ་མཚན་ཅི་འདྲ་ཞིག་རེད་གི་དྲན་སོང་ཟེར་ན། དེ་ནི་སྤྱིར་བཏང་ཐང་ག་ཞེས་པ་དེ་ད་ལོ་རྒྱུས་རིང་པོ་རེད་དེ། ཡིན་ན་ཡང་ས་ཆ་རྡོ་ཆ་དྲང་མོ་ཅིག་བྱེད་ཐུབ་ཡོད་ཟེར་དགོས་ན་ཡང་ཅིག་མེད་པ་འདྲ་དེ་འདྲ་ཅིག་ཆགས་འདུག་ ད་ང་རང་གི་བསམ་ཚུལ། ལགས་སོ། དེའི་སྐབས་སུ་བསམ་ཚུལ་ཟེར་ཡོང་གི། སྐབས་དེ་གི་བསམ་ཚུལ། དེ་ཡིན་དུས་དེ་ནས་三国演义ཟེར། ད་རྒྱ་གི་三国演义ཟེར་རྒྱལ་རབས་གསུམ་པ་འདིའི་ལོ་རྒྱུས་འདྲ་ཅིག་ཆ་མཚོན་ན་དེ་ནི་ལོ་རྒྱུས་ཧ་ཅང་གི་རྒྱང་ཐག་རིང་པོ་ཡིན་པ་མ་ཟད། ང་ཚོ་ཀྲུང་ཧྭ་མི་རིགས་ཀྱི་ད་གལ་ཆེ་བའི་གཏམ་རྒྱུད་བཞི་གི་ནང་ནས་གཅིག་ཡིན་པ་ལ་བརྟེན་ནས། དེ་ནི་དཔེར་ན་རྒྱ་ཡིག་ལྟ་བུ་ཅིག་ཆ་མཚོན་བཞག་ན། མི་དུང་ཕྱུར་13ཡོད་ན་འདྲ། 14ཡོད་ན་འདྲ། ད་དེའི་ནང་ནས་ཆུང་བྱིས་པ་ཡར་རྒྱས་ས་ནས་རྒན་རྒྱགས་ཤིང་མར་རྒྱས་ས་ཚང་མ་ཡོང་མ་གི་དེ་ནས་ཤེས་དགོས་པ་ལ་ཤེས་དགོས་ཡོད་པ། དེ་འདྲའི་གཏམ་རྒྱུད་ཅིག་ཡིན་དུས། ད་དེ་ལ་བརྟེན་ནས་ང་ཚོའི་ཐང་ག་ཞེས་པའི་རིག་གནས་དེ་ཕར་ཁྱབ་རྒྱ་ཆེན་པོ་ཅིག་འགྲོ་ཐུབ་ས་རེད་དགོས་ཀྱི་དྲན་ནས། དེ་ནས་ད་ཡིན་གཅིག་མིན་གཅིག་སློབ་དགོས་ཀྱི་དྲན་མྱོང་། དེ་ནས་དེ་མ་ཡིན་པ་གི་ད་ང་ཚོ་ད་ཀྲུང་ཧྭ་མི་རིགས་ཚང་མ་ཡོང་མ་མཐུན་སྒྲིལ་གྱི་ཕྱོགས་ལ། མི་རིགས་མཐུན་སྒྲིལ་གྱི་ཕྱོགས་ལ་ཡང་ཧ་ཅང་གི་ཚན་ཚན་ཡག་པོ་ཅིག་ཆགས་འགྲོ་ས་རེད་དྲན་བྱུང་། དཔེར་ན་རྒྱ་གི་གཏམ་རྒྱུད་ཡིན་པ་ལ་བོད་ཀྱི་རིག་གནས་ཡིན་པ་དེ་གཉིས་མཉམ་འདྲེས་བྱུང་ཡོད་པ་ལ། དེ་འདྲའི་གི་ཅིག་ད་ཧ་ཅང་གི་ནང་དོན་མང་པོ་ཅིག་འདུག་དྲན་ནས། དེ་ནས་ང་རང་གི་མ་དངུལ་འབོར་ཆེན་ཟེར་གི་རེད། ད་རང་ལ་ཡིན་ན་ཧ་ཅང་འབོར་ཆེན་གི་དེ་འདྲ་ཅིག་བཏང་ནས་ཉར་ཚགས་བྱས་བཞག་པ་ཡིན། དེ་ནས་ཕྱིས་སུ་ཡིན་ན་ད་གཞན་རྒྱ་རིགས་ཡིན་ན་འདྲ། དེ་ནས་བོད་རིགས་ཡིན་ན་འདྲ། མ་དངུལ་ཧ་ཅང་གི་འབོར་ཆེན་བཞག་ནས་ལྷ་ཁ་གཏོང་རོགས་ཟེར་ཏེ། ད་འདི་མ་འོངས་པ་ལ་གཅིག་ན་ང་ཚོ་རྒྱལ་ཁབ་དང་མི་རིགས་ལ་ཕན་སེམས་ཧ་ཅང་གི་གཅེས་ནོར་ལྟ་བུ་ཅིག་དེ་ནི་མེད་དུ་མི་རུང་བ་ཅིག་དཔེར་ན་དེ་ནི་ཁ་རྩང་མཛད་སྒོ་བྱེད་དུས་ལ་ཡང་ང་ཚོ་འགོ་ཁྲིད་ཆེ་ཡ་མང་པོ་ཅིག་གིས་འདི་གོ་བ་གོ་བ་རྒྱལ་ཁབ་ཀྱི་ནོར་བུ་ཡིན་ཟེར་དེ་འདྲའི་གསུངས་བྱུང་། དེ་ནི་ང་རང་ལྟ་བུ་ཅིག་ཆ་མཚོན་བཞག་ན་ད་མི་ལོ་20ལྷག་ཅིག་གི་སྔོན་ནས་ཉར་ཚགས་བྱས་པ་འདི་ལ་ད་ངོ་མ་ཁྱེད་ཀྱི་ནས་གི་ཅི་ཟེར་གི་རེད་གོ། ཧ་ཅང་གི་ལྷག་ཏུ་དགའ་སོང་། འོ་འབྲས་བུ་ཆེན་པོ་ཡག་པོ་ཅིག་ཐོན་གི་དྲན། དེ་འདྲའི་གི་སེམས་པ་ཅིག་སྐྱེས་སོང་ལགས། ལགས་སོ་ལགས་སོ། ད་མདོར་བསྡུས་བྱས་ན་དེ་ཡིན། རེད་རེད་རེད། ལགས་སོ། ད་དགོས་ཡིན་དེ་ཡིན་ན་ད་མི་ཚེ་གཅིག་ལ་ཐང་ཁ་བྲི། ཐང་ཁ་སློབ་ཁྲིད་བྱེད་རེད། ཐང་ཁ་གི་བྲི་མཁན་གི་སློབ་མ་གསོ་སྐྱོང་བྱེད། འདི་འདྲའི་གི་ད་རྒྱལ་ཁབ་གསུམ་གྱི་གཏམ་རྒྱུད་གི་མཚན་གཞི་གི་ཐང་ཁ་ཅིག་ད་གཟིགས་སྐོར་བྱས་འོང་དུས་དགེ་ཁྱེད་རང་ལ་དགོངས་ཚུལ་འདྲ་དང་ཚོར་སྣང་ན་ག་འདྲ་བྱུང་། ད་ང་རང་འདྲ་ཡིན་ཁ་ཅིག་དང་དངོས་གནས་དྲང་ནས་ཁོང་གིས་འདི་ཉར་ཚགས་བྱས་ཡོད་ཟེར། ཁ་གཏོང་ཁ་བདེ་ལགས་དང་། ལགས་སོ་དགེ། ཉར་ཚགས་བཟོ་རྒྱུ་འདི་ལོ་རྒྱུས་ཀྱི་དགེ་ཐོན་པ་ཅིག་ཐང་ཁ་ངོས་ལ་བཤད་ན་འདྲ། བྲི་རྒྱུ་གི་ནང་དོན་ངོས་ལ་བཤད་ན་འདྲ། དེ་ནས་ཀརྨ་སྒར་བྲིས། ད་ང་འདྲ་ཡིན་ན་ཀརྨ་སྒར་བྲིས་སྦྱོང་མཁན་རེད། ལགས་སོ། ཀརྨ་སྒར་བྲིས་སྦྱོང་མཁན་ཡིན་དུས་ད་ན་ལས་དེ་ནས་ཀརྨ་སྒར་བྲིས་ཀྱི་རི་མོ་དང་ཆ་འདྲ་བའི་སྒོ་ནས་དེ་ནས་རང་གི་དེ་གང་ཤེས་ཀྱི་སྒོ་ནས་དེ་ནས་ཧ་ཅང་གི་འཛིན་སྣང་ཞིག་བྱུང་། དཔེ་འདྲ་ཡིན་ན་འདི་བྲིས་ནས་ད་མི་ལོ་30ཙམ་གྱི་རིང་ག་དེ་གཉིས་མཉམ་ཡག་པོ་ཡོད་པ། དེ་ཁོ་རང་གི་ནང་དོན་ཕུན་སུམ་ཚོགས་པ། ད་དེ་འདྲ་བཟོ་འོང་དུས་ད་ན་ལས་ད་ཐང་ཁ་དེ་རིམ་པ་བཞིན་དུ་ལྟ་ཡི་སྐབས་སུ་སྣང་ས་འདོན་རྒྱུ། དེ་ནས་མཚན་ལེགས་བཞུགས་བཅས་བརྒྱད་སྟོང་། དེའི་ཁ་ལས་དེ་ནས་ཐོག་འོག་དེའི་གི་ནང་ནས་དེ་བྲིས་རྒྱུ་ཆེན་པོ་བཞི་ཟེར་གྱི་ཡོད་ར། བྲིས་རྒྱུ་ཆེན་པོ་བཞི་གི་ནང་ནས་དེ་ནས་དེའི་གི་ཡོན་ཏན་དེ་ག་འདི་ལོང་གི་རང་གི་ཁྱད་ཆོས་དེ་ག་འདི་ཡོད་དོ། ད་དེ་ལྟ་འོང་ཡི་སྐབས་སུ་ལས་དངོས་གནས་དྲང་ནས་ད་ཉར་ཚགས་བཟོ་ཐུབ་མཁན་ཅིག་ཡིན་ན་ཉར་ཚགས་བཟོ་རྒྱུ་ན་ད་འདི་འདྲ་འདྲ་དེ་ཉར་ཚགས་བཟོ་ན་དེ་ཉར་ཚགས་བཟོ་ཡི་གི་གྲུབ་འབྲས་འདྲ་འདྲ་དང་ཉར་ཚགས་བཟོ་རྒྱུ་གི་དེ་ནས་དགེ་མཚན་འདྲ་ཆེན་པོ་ཅིག་ཡོད་ས་འགས་སོང་ཁ་ཐོང་དེ་ནས་མགོ་མཐའ་ནས་ཤེས་བྱ་ཞིག་བསྟན་རྒྱ་དེ་གི་སྣང་བ་དེ་ཤར་བྱུང་། ལགས་སོ་ལགས་སོ། ལགས་སོ་དགེ་ཐུགས་རྗེ་ཆེ། ད་ང་ཚོ་ཐང་ཁ་ཡིན་ན་འདྲ་རིག་གནས་སྤྱི་དང་སྤྱི་ཡིན་ན་ཚང་མ་དེ་གི་མི་རིགས་ཕན་ཚུན་སློབ་སྦྱོང་མཐུན་སྒྲིལ་ཡང་བསམ་བློ་བརྗེ་རེས་བཟོ་ཅིག་གི་ནང་དོན་གལ་ཆེ་ཞིག་རེད་འདུག་ད་དགེ་ལེགས་སྨོན་ཡིན་ན་ཁྲིན་ཏུའུ་འདུག་ནས་ད་ང་ཚོ་ཡུན་རིང་པོ་རེད་མ་ཚད་དུ་དུས་རྒྱུན་དུ་ད་མི་རིགས་མང་པོ་ཅིག་དང་མཉམ་འབྲེལ་བྱས་པ་མ་ཚད་དགེ་ལགས་ཀྱི་སློབ་མ་མང་པོ་བྱུང་བ་རེད། ད་ང་ཚོས་གོ་ཐོས་ཡིན་ན་འདི་ཐང་ཁ་བྲི་མཁན་གྱི་ཆ་འགེལ་བཟོ་མཁན་ཟེར་ན་ཡང་འདྲ་བྲི་མཁན་ནང་ལ་དགེ་ལགས་ཡང་ཞུགས་པ་རེད་ཟེར། ད་དེ་གི་སྐབས་དེ་དུས་གནས་ཚུལ་ན་ག་འདྲ་ཞིག་ཡིན་ན་དགེ་ལགས། ལགས་སོ་གི་དེ་དང་པོ་ང་ཆ་གི་འདི་འགོ་ཡོད་དུས་ད་ཚོ་ད་རྒྱལ་རབས་གསུམ་པ་གི་རྣམ་ཐར་དུ་ལོ་རྒྱུས་ཧ་ལས་པ་མང་པོ་བྲི་དགོས་ཀྱི་དུ་མོ་ཟེར་དུ་ས་རབས་འདིའི་ནི་ཐང་ཁ་108ཡོད་ནི་ར། ལགས་སོ། དུ་མོ་ཟིག་གི་ནང་དུ་གི་མི་སྣ་ཆ་གི་དམིགས་བསལ་དུ་བཀར་དུ་མོ་བྲི་རྒྱུ་དེ་མི་ཆགས་ཞུ་བཞག་དུ་གི་ང་ཆ་གི་དང་པོ་ད་དགེ་རྒན་དཀོན་མཆོག་བསྟན་འཛིན་ན་ཆོག་གི་དགེ་རྒན་རྣམ་པ་བཞུགས་ནི་དུ་དེ་ད་ཚོ། ད་ངོར་རྒྱ་དགེ་རྒན་འདྲ་དུ་མོ་ཡོད་ནི་རེད། དུ་ལགས་སོ། ང་ཆ་གི་ཁ་ཐུག་ཡོད་ཆི་ཟིག་གི་དགའ་གི་ཟིན་ནི། དེ་གི་མཐའ་མ་གྲོས་གཞི་འདོན་རྒྱུ་སྟེང་གཏན་འཁེལ་གི་བཞག་དུས་ཐ་ཚོ་ད་ང་ཚོ་བོད་གི་ཐང་གི་ད་ལྟ་དགེ་ཡོན་ཏན་ཚང་གི་གསུང་གོ་དེ་མོ་རེད། ལུགས་རྣམ་པ་སྣ་ཚོགས་རེད། ཡིན་ན་ད་ང་ཚོ་གི་རི་མོ་བ་ཟེར་བཞག་དུས་འདི་བྲི་འདི་བྲི་མི་ཉན་དེ་མོ་ཟེར་རྒྱུ་ཅིག་གི་ཁུར་གེ་ཆི་ཟེར་དགོས་འགྲོ་ཅིག་མཐའ་མཚམས་འགྲོ་འཇོག་རྒྱུ་དེ་ཅང་ཡོད་ཀྱི་མ་རེད། ཆི་ཟིག་ན་བྲི་དགོས་རྒྱུ་རེད། བྲི་དགོས་ན་ད་ཡང་ཁུར་གེ་དབྱེ་མཚམས་ཟེར་དགོས་འགྲོ་སྔོན་གི་སྲོལ་རྒྱུན་གི་རི་མོ་དེ་ཁུར་གེ་ལུགས་གང་ན་དེ་ཇི་མ་ཇི་བཞིན་ཡག་པོ་ཟིག་བྲི་རྒྱུ། དེ་ད་རུང་དེའི་བྲི་རྒྱུ་བོ་ཁུར་གེ་སྨན་ཐང་གི་ལུགས་ན་ཆོག་གི། མཁྱེན་བརྩེ་ཆེན་པོའི་ལུགས་ན་ཆོག་གི། གང་ན་ཁོའི་དེའི་ལུགས་གི་དེ་གི་དེ་རྨང་གཞིའི་སྟེང་གི་དེ་གི་ཟེར་དགོས་འགྲོ། ད་ལྟ་གི་ཡང་ཁོ་གི་གསར་གཏོད་གི་ད་དེ་གི་དེ་རི་མོ་དེ་མོ་བྲིས་ན་ཆོག་གི་རེད། དེ་ཆི་ཟེར་དགོས་འགྲོ། ད་གཙོ་བོ་དེ་ཁུར་གེ་ང་ཚོ་བོད་གི་ཐང་ཁ་མང་པོ་དེ་ཅིག་ལྷ་དང་དེ་ནས་ལྷ་སྐུ་དེ་མོ་གི་ནང་དོན་མང་པོ་ཡོད་ནི་རེད་མོ། དེ་བྱ་གི་ཡོད་བཞག་དུས་དེ་ཚོ་ཚང་མ་དེ་ཁུར་གེ་ཇི་མ་ཇི་བཞིན་དེ་གི་དེ་ཡང་དམིགས་བསལ་གི་ཁུར་གེ་ཆོ་གའི་ནང་བཞིན་གི་རི་མོ་བྲི་རྒྱུ་མ་གཏོགས་མི་ཡང་དེའི་ནང་ཅིག་ཡར་ལྷད་མར་ལྷད་དེ་མོ་ཡོད་རྒྱུ་དེ་ཡང་ཉན་རྒྱུ་མ་རེད། དེའི་གི་བར་སྟོང་དུ་བཞག་རེད། ད་དེའི་ལུགས་གི་ཁུར་གེ་གི་ཚོན་རྒྱག་རྒྱུ་ན་ཆོག་གི། བཅད་རྒྱག་རྒྱུ་ན་ཆོག་གི། དེ་གི་ཡང་གསར་གཏོད་གི་ཡང་རི་མོ་འདྲ་མིན་སྣ་ཚོགས་དེ་བྲི་ཆོག་གི་རེད། ངས་ཆ་གི་དང་པོ་སྟོབས་ཟིན་ནས་འདི་དེ་ང་ཚོ་གི་འདི་ཡིན་ཁ་ཆེ་ད་རྒྱལ་རབས་གསུམ་པ་གི་རྣམ་ཐར་འདི་རྒྱ་གི་དེ་གི་ཟེར་དགོས་འགྲོ། ང་ཆ་གི་ལོ་རྒྱུས་སྟེང་གི་དཔའ་བོ་ཟེར་དགོས་ན་ཆོག་གི། མི་སྣ་ཁྱད་པར་བ་འདི་མོ་མང་པོ་བྲི་དགོས་དུས་གཙོ་བོ་དེ་ཁུར་གེ་མི་སྣ་གང་ན་དེ་དག་དམིགས་བསལ་གི་འབུར་ཐོན་ཟིག་བྲི་རྒྱུ། ད་འདི་ན་དེ་རིང་བྲི་རྒྱུ་འདི་མོ་ཟེར། དེ་གི་དེའི་ལོག་གི་ཟུར་ན་ཡོད་ནི་ཤ་ཀ་ཡང་དེ་ཟུར་ན་ག་ལ་གང་འཚམ་ཕྱི་མི་བྲིས་ན་ཆོག་གི་རེད། ཡིན་ན་ད་ལྟ་ད་ང་ཤོག་གི་གེ་སར་གི་དེ་གི་ཚ་དཔེ་རི་མོ་ཟེར་ནས་གེ་སར་གི་ལོ་རྒྱུས་མང་པོ་བྲི་གི། ད་ང་ཆོ་ད་བདག་བྲི་དགེ་དཀོན་མཆོག་བསྟན་འཛིན་ན་ཆོག་གི། དགེ་རྒན་རྣམ་པ་དེ་དེ་བཞུགས་ནི་རེད། ང་ཤོག་གི་མང་པོ་བྲི་གི། ད་ནི་བྲིས་ན་ད་ཡང་ང་ཤོག་གི་ལོ་རྒྱུས་ཟེར་རྒྱུ་ད་ཁུར་གི་མུ་མཐུད་དུ་ཞིབ་འཇུག་ཡེད་ཀྱི་མ་གཏོགས་མི་དང་པོ་ཟིག་གི་ཐག་ཆོད་ཡོང་རྒྱུ་དེ་མོ་ཟིག་མ་རེད། ད་ད་ང་ཚོ་གི་གེ་སར་གི་ཚ་དཔེ་རི་མོ་ཟེར་རྒྱུ་ཟིག་དེ་གི་བསྐྲུན་འདུག་གོ། དེ་ཆི་ཟིག་ཟེར་གོ་ན། ཟེར་བཞག་དུས་ད་དེ་གི་མི་སྣ་ཁ་ཚང་དེ་ཁུར་གི་ངོ་གདོང་དང་ཁུར་གི་དེ་གི་གོན་རྒྱུ་གི་ཟེར་གོ་ནི་ན་བཟའ་ཁྲབ་ལ་སོགས་པ་དེ་དུས་རྒྱུན་དུ་རྟ་བཞོན་རྟ་ཆི་ཡོད་ན་དེ་གི་ཕྱག་ཆ་ཆི་ཡོད་ན་དེ་དེ་གཏན་འཁེལ་ཡིན་ན། དེ་འཕྲོ་ཁོ་མདོ་དབུས་མཐོ་སྒང་གི་མྱི་གང་ཟིག་གི་ས་ཆ་ན་དེའི་རྒྱབ་ལྗོངས་དེ་ཁུར་གི་ཡང་དེའི་ཡུལ་ལྗོངས་བྲི་དགོས་པ་དང་ཁུར་གི་མཁར་ཆི་འདྲ་གི་ན་དེ་འདྲའི་བྲི་དགོས་པ་དེ་རེད། འདི་ཡིན་ཁ་ཆེ་ད་ཁོ་གི་རྒྱ་ནག་གི་ཟེར་གོ་འགྲོ་ཡུལ་ལྗོངས་འདི་ཚོ་ཚང་མ་ད་སྔོན་གི་ཟེར་གོ་འགྲོ། བྲི་སྟངས་གི་ལུགས་གི་ད་ལྟ་གི་ཡོན་ཏན་ཚེ་རིང་གི་གསུང་དགོས་ཀྱི་དེ་མོ་རེད། ཁུར་གི་ཀརྨ་སྒར་བྲིས་ད་ནི་སྔོན་གི་ཕན་ཚུན་གི་དེ་གི་ཉམས་མྱོང་བརྗེ་རེས་ད་དེ་གི་རིག་གནས་བརྗེ་རེས་མང་པོ་ཡོད་གོ་ནི་རེད། དེ་གི་གཅིག་པ་འདྲ་ཡིན་གོ་ནི་རེད། ཡིན་ན་ད་དེ་གི་ཟེར་གོ་འགྲོ་ང་ཞིག་གི་ཀརྨ་སྒར་བྲིས་གི་ལུགས་དང་དེ་ནས་རྒྱ་ནག་གི་དངོས་བྲིས་རི་མོ་མཉམ་སྡེབ་ཡི་ད་ཁྱོང་ནི་དེ་ནས་དེ་རིང་གི་འདི་མོ་རི་མོ་དམིགས་བསལ་གི་བྲིས་ཡོད་ཀྱི་འདི་ཚོ་ཚང་མ་ཧ་ལས་པ་ཡག་པོ་རེད། དེ་ནས་ང་ཚོ་གི་ཆི་ཟེར་གོ་འགྲོ་འདི་དང་འདི་ནང་བཞིན་གི་ཟེར་གོ་འགྲོ་ང་ཚོ་གི་ཅིག་རི་མོ་དེ་སོགས་དམིགས་བསལ་གི་དེ་གི་དེ་རྒྱབ་ལྗོངས་ཡོད་པ་དེ་ནས་འདི་གི་ཅིག་གསར་གཏོད་གི་འདི་མོ་གི་ཁྱད་ཆོས་ཕུན་སུམ་ཚོགས་པ་མང་པོ་བྲིས་ཡོང་ན་ཧ་ལས་པ་རེད། དེ་ནས་ལགས་སོ། ང་ཡང་དེ་དེ་ཐ་ཚོད་ང་ཞིག་གི་དེ་མོ་གི་ཆ་གཞི་བཞག་ན་བྲིས་ནི་དེ་མོ་ཟིག་རེད། རེད་རེད་རེད། ལགས་སོ། ཉེ་ལམ་སྡེ་དགེ་རྫོང་ཨུད་དང་རྫོང་མི་དམངས་སྲིད་གཞུང་གི་རིག་གནས་བང་མཛོད་གནས་མཆོག་སྡེ་དགེ་ཞེས་པའི་2023ལོའི་ཡུལ་སྐོར་རིག་གནས་འོས་སྦྱོར་ཚོགས་འདུ་དེ་ཁྲིན་ཏུའུ་ལ་འཚོགས། ཚོགས་ཐོག་ཏུ་སྡེ་དགེའི་སྣོད་བཅུད་རིག་གནས་ཕྱོགས་ཡོངས་ནས་འོས་སྦྱོར་མཛད་པ་མ་ཟད། བཀྲ་ཤིས་མགོན་པོ་ལགས་ཀྱིས་ཉར་ཚགས་གནང་བའི་མི་རིགས་མཉམ་འདྲེས་དང་སྤོས་རོལ་མཚོན་པའི་རྒྱལ་ཁབ་གསུམ་གྱི་གཏམ་རྒྱུད་ཐང་ཀ་100ཐམ་པ་འགྲེམས་སྤེལ་བྱས་པས། རིགས་སོ་སོའི་གཟིགས་མོ་བ་རྣམས་ཀྱིས་དགའ་བསུ་དང་བསྔགས་བརྗོད་ཆེན་པོ་བྱས། ཐང་ཀ་འདི། བཀྲ་ཤིས་མགོན་པོ་ལ་སྡེ་དགེ་རྫོང་གི་རིག་གནས་རྒྱུན་འཛིན་དང་གསར་གཏོད་བགྱིས་པའི་མཚན་སྙན་ཐོབ། བཀྲ་ཤིས་མགོན་པོ་དང་བོད་ཀྱི་ལྷ་རིས་སྒྱུ་རྩལ་བ་རྒན་པ་ཁག་ཅིག་དང་མཉམ་དུ། རྒྱལ་ཁབ་གསུམ་གྱི་ཐང་ཀ་སྐོར་ནས་ཁ་བརྡ་བྱེད་བཞིན་ཡོད་པས། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ཕྱི་དོན་ང་ཚོ་བོད་རིགས་འདི་ནི་གནའ་སྔ་མོ་ནས་དཔའ་བོ་ལ་བརྩི་བཀུར་བྱེད་མཁན། དཔའ་བོ་ལ་ཅི་བརྩི་བཀུར་བྱེད། ད་དགའ་མོ་བཟོ་མཁན་དེ་འདྲ་གི་མི་རིགས་ཅིག་རེད་འདུག་ཨ་རྒན་ལགས། རེད་རེད། འདི་གི་ནང་ནས་ལ་འོ་ད་མང་ཆེ་ཤོས་དེ་མི་སྣ་ཚོ་དཔའ་བོ་རྐྱང་རྐྱང་རེད་ཨ་རེད་རྒན་ལགས། དེ་ཡང་ད་ལྟ་མི་མང་པོ་ཅིག་བསམ་མཁན་དེ་འདྲ་ཅིག་རེད། ད་སྔོན་ཆད་འདྲ་པོ་ཡིན་ན་ཐང་ཀ་འདྲ་ཅིག་ནི་མང་ཆེ་ཤོས་དེ་ཆོས་ལུགས་ཀྱི་ནང་དོན་རེད་འདུག་ཨ་རྒན་ལགས། རེད་རེད། ཡིན་ནའང་ཐང་ཀ་ཡིན་ན་ཡིན་གཅིག་མིན་གཅིག་ཆོས་ལུགས་ཀྱི་ནང་དོན་ཡིན་དགོས་ཀྱི་ངེས་པ་ཡོད་ས་མ་རེད་ཨ་རྒན་ལགས། ཨོ་དེ་ངེས་པ་ཡོད་མ་རེད། ལགས་སོ་རྒན། དེ་ཆ་རེད་གི། ད་ང་ཚོ་གི་ཆོས་ལུགས་ཀྱི་ནང་དོན་ཡིན་བཤད་གི་རྒྱུ་མཚན་དེ་ཆི་རེད་ཟེར་ན། ཁ་སང་ང་ནི་གི་ཚོགས་འདུ་ནང་ལ་བཤད་ཟིན། ང་ཚོ་དུས་རབས་བདུན་པ་གི་ནང་ལ། ད་རྒྱལ་པོ་སྲོང་བཙན་སྒམ་པོ་གི། ང་ཚོ་ཐག་ཉེ་ས་གི་མི་རིགས་མང་པོ་གི་རིག་གནས་གི་ལེགས་ཆ་དེ་ཚུར་ལ་བསྡུ་དགོས་དུས། ལགས་སོ་གི། ད་དེ་དུས་ལ་ང་ཚོ་འཛམ་བུ་གླིང་གི་ཐོག་ལ་རིག་གནས་གི་ནང་ལ་ཨང་དང་པོ་ན་འདྲ། དེ་ནང་བསྟན་གི་ཆོས་ལུགས་རེད་ཡོད་རེད། ལགས་སོ་གི། ཨོ་དེ་དེ་ང་ཚོ་དཔེ་ཤོ་ནང་འདྲེན་བཟོ་རྒྱག་རྩིས་རེད། ད་དེ་དེ་ལ་དེ་དེ་བཏང་ནི་དེ་ནི་ང་ཚོ་རི་མོ་གི་ལམ་ནས་དེ་གི་ནང་དོན་དེ་ཕུན་སུམ་ཚོགས་པ་ཚོ་བྲི་ཐུབ་དགོས་ནི། ད་ང་ཚོ་ལ་དེ་དུས་ད་དེ་གི་ལག་ཤེས་དེ་ཡོད་མ་རེད་བ། དེ་མེད་དུས་བལ་ཡུལ་གི་ང་ཚོ་གི་རི་མོ་གི་བྲི་སྟངས་དེ་ཚུར་ལེན། དཔེ་ཤོ། དེ་ནི་ང་ཚོ་གི་སྲོལ་རྒྱུན་གི་ད་སོ་རི་མོ་ཡོང་མཁན་དང་དེ་གཉིས་ཀ་དེ་གཟུགས་ནི་འདྲེས། དེ་འདྲ་ཟེར་བྱུང་ཟེར། ཐོག་མ་ཉིད་ནས་ཁོ་རང་གི་ནང་དོན་དེ་ཆོས་ལུགས་ལ་གང་ལ་ཡོད། སངས་རྒྱས་བྱང་སེམས་ཀྱི་སྐུ་བཞེངས་རྒྱུ་ལ་གང་ལ་ཡོད། དེ་འདྲ་བཟོ་དུས་ད་ལ་མ་ཐུག་བར་དུ་ཁོ་གི་བྲི་རྒྱུ་རི་མོ་བྲི་རྒྱུ་གི་གཙོ་བོ་ན་འདྲ་དེ་སངས་རྒྱས་བྱང་སེམས་ཀྱི་སྐུ་བརྙན་རེད། ཆོས་ལུགས་ཀྱི་ནང་དོན་རེད། དེ་ཡིན་ནའི་དེ་རྐྱང་པ་མ་རེད། ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ། དེ་ནི་ང་ཚོ་བོད་ཀྱི་ལོ་རྒྱུས་ཕྱི་སྣོད་ཀྱི་འཇིག་རྟེན་ཆགས་ཚུལ། ནང་བཅུད་ཀྱི་སེམས་ཅན་གྲུབ་ཚུལ། དེ་ནི་རིམ་པ་རིམ་པ་ཟེར་ང་ཚོ་བོད་ཀྱི་རྒྱལ་རབས་ཅི་འདྲ་ཟེར་ཞུ་རྒྱུ། ལོ་རྒྱུས་ཅི་འདྲ་ཟེར་ཞུ་རྒྱུ། རིག་གནས་ག་འདྲ་ཟེར་དེ་ཚོ་ཚང་མ་དེ་རི་མོ་གི་ལམ་ནས་སྔས་མ་ནས་བྲིས་ཡོད། དེ་ནི་ཁ་ཚོ་ང་ཚོ་བཤད་ཟིན་ང་ཚོ་བོད་ཀྱི་རྒྱུད་བཞི། རྒྱུད་བཞི་གི་རི་མོ་བྲིས་དུས་སྨན་རྩྭ་ཁོ་རང་གི་བྲིས་ལ་ཡོད་རེད། སྲོག་ཆགས་ཀྱི་རིགས་བྲིས་ལ་ཡོད་རེད། དེ་ནས་ང་ཚོ་མངལ་ཅི་འདྲ་ཆགས་སྟངས། དེ་གི་གཟའ་འཁོར་རེ་རེ་ལ་ཅི་འདྲ་ཟ་འཕེལ་འགྲིབ་དེ་ག་ཚོད་འགྲོ་སྟངས། དེ་ནས་དེ་མིན་པ་གི་དེ་ནས་ང་ཚོ་རོ་ཁྲ། དེ་མྱི་ཁོ་རང་ལ་དངོས་སུ་ད་ཕོ་མོ་ལ་དངོས་སུ་གཤག་བཅོས་ཟ་ལས་ཟེར་རེད་བྲིས་ཟེར་རེད་གོ། སློབ་གྲོགས་བསྟན་འཛིན་ནོར་བུ་ཟེར་མཁན་དེ་གི་གཙོ་བོ་ཟེར་ཡ་སྨན་གྱི་རྒྱུད་བཞི་བྲིས་དེ། དེ་འདྲ་ཚང་མ་བྲིས་ལ་ཡོད་རེད། དེ་རེད། དེ་ནས་དེ་མི་ཚད་ད་ང་ཚོ་གི་སྔས་མ་ལ་ད་དེ་དུས་རབས་8པ་གི་འགོ། 8པ་གི་མཇུག་ད་9པ་ཡ་མི་ཟེར་ཟེར་ནོ་རེད། དེ་གི་ནང་ལ་ད་རེས་བོད་གི་ནང་ལ་ཟུར་ཟ་གི་རི་མོ་བྲིས་ཡོད། དེ་རིང་སང་ཉིན་རྒྱ་གི་མན་ཧྭ་ཟེར། རེད་རེད་རེད། ཟུར་ཟ་གི་རི་མོ། ལགས་སོ། ཟུར་ཟ་གི་རི་མོ་དེ་དེ་དུས་བྲི་དགོས་ཤེས་གི་རྒྱུ་མཚན་དེ་ཆི་རེད་ཟེར་ན། ཁོ་གི་སྐུ་འདྲ་ཚང་མ་དེ་ད་ལྟ་རྒྱལ་པོ་གླང་དར་གི་བསྟན་པ་ནི་དེ་ཚང་མ་བརྐུས་འགྲོ་ལེ་མ་རེད། ད་དེ་དེ་སྲུང་སྐྱོབ་གི་ཆེད་དུ། དེ་གྱང་གི་ནང་ལ་གྱང་བརྐོ། གྱང་གི་ནང་ལ་ཕར་ལ་སྦས། དེ་གི་ཐོག་ལ་ཞལ་བ་ཡག་པོ་བཟོ། དེ་གི་ནང་ལ་བཙུན་པ་མཆོང་ཐུབ་པ་ད་བླ་མ་ཚོ་ཁོ་ན་འདྲ་ཚོ་གི་མཆོང་ཐུབ་མཁན་མཆོང་ཟིན་མཁན་དང་དེ་འདྲ་བྲིས་ཡོད་རེད། ད་ཡིན་གྱི་དེ་ཕར་ལྟ་ན་ཟུར་ཟ་རེད། ཁོ་གི་མིང་འདི་ཅི་རེད་ཟེར་ན་རིག་གནས་དངོས་པོ་ལ་སྲུང་སྐྱོབ་ཟེར་ཞིག་གི་ཐབས་ཤེས་ཟེར། ཨོ་དེ་འདྲ་བྲིས་ཡོད་རེད། ཨོ་དེ་ཚོ་དེ་ད་ཟུར་ཟ་གི་རི་མོ་ལ་སོགས་པ་ཡོད་རེད། ལགས་སོ་ལགས་སོ། དེ་ནི་ང་ཚོ་ངེས་པར་ཅན་དུ་དེ་གི་ནང་ལ་ཨོ་ཁྱེད་ཀྱི་ཐང་ཁ་བྲིས་དུས་སྐུ་གསུང་ཐུགས་ཀྱི་རྟེན་ཟིག་མ་གཏོགས་ཁ་ཁ་གི་རི་མོ་བྲི་མི་ཆོག་ཟེར་ཚིག་ཁ་གཅིག་ཡོད་མ་རེད། དེ་ཆ་རེ་གི་དེ་འདྲ་བཤད་དེ། ཁྱོད་ཚོ་གི་ད་སོ་ཐང་ཁ་ནང་ལ་ཁ་ཁ་བྲི་ཆོག་ལ་མ་རེད། སངས་རྒྱས་བྱང་སེམས་ཀྱི་སྐུ་བརྙན་མ་གཏོགས་བྲི་ཆོག་ལ་མ་རེད་ཟེར་དེ་འདྲ་ཡོད་ལ་རེད་ཟེར། དེ་འདྲ་ང་ད་ངས་ཡང་ཆེད་མྱི་ཚེ་གཅིག་ཏུ་བོད་ཀྱི་ཐང་ཁ་གི་རི་མོ་ཞིབ་འཇུག་ཟེར་ཚིག་ཁ་ཚིག་རིག་མ་མྱོང་གི་ཟེར་དེ་ཟེར་དེ་བྲི་ཆོག་རྒྱུ་རེད་ལས་ཆོག་ལགས་སོ་ལགས་སོ། ཏག་ཏག་རེད། ད་ང་ཚོ་སྨན་ད་ལྟ་ལ་བོད་ལྗོངས་སྨན་རྩིས་ཁང་ནང་ལ་ཁ་ཚོ་ང་ཚོ་འགྲོ་རེད། སྨན་གྱི་ཐང་ཁ་ལ་སྨན་ཐང་ཟེར་གི་འདུག་ཨ་གས། རེད་དེ་འདྲའི་སྨན་ཐང་80་དེ་རྒྱལ་ཁབ་ཀྱི་ད་ལྟ་ང་ཚོ་ཡིག་ཚགས་ཀྱི་ད་རིམ་པ་གི་དང་པོ་གྲས་ལ་བརྩིས་འདུག་དེ་ག་ནང་བཞིན་དེ་རིང་སང་ཉིན་བྲིས་པ་མང་པོ་གི་རྒན་ཁོ་ཚོ་གི་བྲིས་འདུག་གི་བྲིས་ཐང་བྲིས་མ་བྲིས་ནས་བྲིས་ཐང་དེ་འདྲ་འདུག་ཨ་གས། ཨོ་རེད་རེད། དེ་ག་ནང་བཞིན་དུ་སྔོན་མ་ང་ཚོ་བོད་ཀྱི་ད་རྩིས་རྒྱག་རྒྱུ་ལ་རྩིས་ཐང་ཟེར་ནས་དང་ཅི་གེ་སར་སྒྲུང་གི་དུས་དེ་ལ་སྒྲུང་ཐང་ཟེར་དེ་ར་མི་བཏང་འདུག་ཨ་གས། རེད་རེད། དེ་འདི་ད་དེ་ལ་ང་ཚོ་གི་ཐང་ཁ་ཟེར་གྱི་དེ་ལ་དགེ་བའི་ཡོན་ཏན་གྱི་ལྟ་བུ་རེད་ལ་ནང་དོན་ཕུན་སུམ་ཚོགས་པ་ན་རེད་ཡང་འདུག་དངོས་གནས་དྲང་གནས་ནང་དོན་ཕུན་སུམ་ཚོགས་པ་རེད། ལགས་སོ་གི། ཅི་རེད་ཟེར་དུས་བོད་ཀྱི་རིག་གནས་དེ་ཐང་ཁ་ནང་ལ་འདུས་ཡོད། དེ་གི་རྒྱབ་ལྗོངས་ཀྱི་རིག་གནས་དེ་ཤེས་གི་རེད། རྒྱབ་ལྗོངས་ཀྱི་མཚན་ལྡན་དེ་ཤེས་གི་རེད། ཐང་ཁ་ཟེར་ན་འདྲ། རི་མོ་ཟེར་ན་འདྲ། གཟུགས་དང་བསམ་བློའི་ནང་དོན་དེ་མཚན་རྟགས་ངོ་མཚར་ཅན་རེད། ཕལ་ཆེར་ཐང་ཁ་ཟེར་ན་ཆོག་མི་འདྲ་ཅིག་རེད། དེ་མཚན་རྟགས་དེ། ད་སྒྱུ་རྩལ་ཟེར་གླེང་ཟེར་རེད། དེ་རིང་ཁ་སང་སྒྱུ་རྩལ་ཟེར་གླེང་ཡོང་བའི་སྐབས་སུ་ལས་ང་ཚོ་གི་དེ་གི་ནང་དོན་དེ་ཡང་དག་པ་ཞིག་རྟོགས་དགོས་ན། མཚན་ལྡན་སྒོ་ལ་ཕན་འགྲོ་གི། མཚན་ལྡན་སྒོ་ལ་འགྲོ་བརྩོན་འདུག་ད་ན་ལས་དེ་ནི་ཐང་ཁ་དང་རི་མོ་གི་ནང་དོན་དེ་ཡག་པོ་ཞིག་རྟོགས་ཐུབ། དེ་གི་སྒྱུ་རྩལ་གི་རྩ་བ་འདྲ་འདྲ་དེ་བློ་ལ་འཛིན། དེ་ནས་དེའི་མཚམས་ནས་དེ་ནས་འགྲེལ་པ་ཕྱིར་རྒྱག་ན་ཆོག་ཏུ། དེ་ནས་རྩ་བ་དེ་མ་ཤེས། རྩ་བ་དེ་གང་དེ་ཡིན་མ་ཤེས་ན་དེ་གི་སྒྱུ་རྩལ་དེ་གི་ནང་དོན་དེ་འགྲེལ་བཤད་རྒྱག་དགོས་ན་དཀའ་མོ་རེད། རེད་རེད། ཐང་ཁ་ནང་ལ་ཕུན་སུམ་ཚོགས་པ་ཡོད་རེད། ཅི་རེད་ཟེར་དུས་རྩིས་ཀྱི་ཐང་ཁ་ཡོད་རེད། ལོ་རྒྱུས་ཀྱི་ཐང་ཁ་ཡོད་རེད། ཆོས་ལུགས་ཀྱི་ཐང་ཁ་ཡོད་རེད། ཨོ་ཡ། དེ་ནས་དེ་མེ་ལི་གི་ད་དཔའ་བོ་གི་ཐང་ཁ་ཟེར་ན་ཅི་ཡིན་ན་ད་ཐང་ཁ་ལ་རིགས་མང་པོ་ཡོད་ར། ཅི་ཡིན་ན་དེ་ནི་དེ་གི་རྒྱབ་ལྗོངས་ཡང་ན་སྔན་ཆད་ཀྱི་དེ་ནི་དཔེ་ཆ་ཅིག་ཡོད། དེ་ལ་བརྟེན་ནས་བཀོད་ཡོད་ན་དེ་ཕུན་སུམ་ཚོགས་པ་རེད། དེ་ལས་མེད་རང་གི་མི་སྣ་དེ་ནི་སྐད་གྲགས་ཅན་གསར་པ་བཙལ་ཞུ་ན་ཡང་དེ་གི་ལོ་རྒྱུས་ཐང་ཀ་བཀོད་ན། དེ་གི་རྒྱབ་ལྗོངས་དེ་རང་གི་ཤེས་ཚད་ཞིག་དེ་གི་རྒྱབ་ལྗོངས་དེ་རང་གི་ཤེས་དགོས་ལ་རེད། དེ་ཤེས་རྒྱུ་དེ་གལ་ཆེ་པོ་རེད། དཔེར་ན་ངས་དོན་གཅོད་སེ་སེ་ཡོད། ཐང་ཁ་དེ་མཐའ་ཤེས་དགོས་ན་གཙོ་ཆེ་བ་གསུམ། དབྱིབས་ཀྱི་མཚན་བཟང་མཚོན་ཐུབ་པ་གྱིས། ཁ་དོག་གི་འཇའ་ཚོན་མཚོན་ཐུབ་པ་གྱིས། ཡི་གེའི་བརྗོད་འདོད་ཀྱི་དོན་མཚོན་ཐུབ་པ་གྱིས་རེད་ཡོང་ན། དེ་གི་མདོར་བསྡུ་ན་དེ་གི་དེ་ནས་ཐང་ཁ་གི་དེ་ནས་མཐར་ཕྱིན་པའི་གི་ཚད་དེ་རེད། རྩ་བ་དེ་བློ་ལ་འཛིན། དེ་ནས་ཡན་ལག་གི་གུ་རུ་སྐད་ཆ་བཤད་རྒྱུ་དེ་རིམ་པ་རིམ་པ་བཤད་ཆོག་ལ། དེ་ནས་རྩ་བ་དེ་མ་ཤེས་གོང་ནས་དེ་ནས་ཡན་ལག་གི་འགྲེལ་པ་རྒྱུན་དུ་ཁ་བ་བྱས་ན་དེ་ནས་དཀའ་ལས་ཁག་པོ་རེད་ཟེར། དེ་འདྲ་ཟེར་སྲིད་ཡོད། དེ་ནས་ང་རང་སེམས་ན་དེ་ནས་ཐང་ཁ་འདི་ནང་བསྟན་ཕུན་སུམ་ཚོགས་པ་རེད་བསམ་སྲིད་ཡོད། ལགས་སོ། རྒན་ལེགས་སྨོན་ཡིན་ན་ད་ཐང་ཁ་བ་ད་ཕལ་ཆེར་མི་ཚེ་གཅིག་ལ་ཐང་ཁ་ཁྲིད་སློབ་མ་སྐྱོང་རྒན་ཚང་མ་འདྲ་པོ་ན་རེད། རི་མོ་གསར་གཏོད་རེད་རེད། ད་དེ་དེ་ནས་རྒན་ཁྱེད་རང་གི་ལ་དཔེར་ན་ད་ལྟ་རྒྱུན་འཛིན་དང་གསར་གཏོད་བཟོ་རྒྱུ་གི་ཐད་ནས་རྒན་ཁྱེད་རང་ལ་ཡང་དུས་རྒྱུན་དུ་དགོངས་པ་ན་ག་འདྲ་ཞིག་འཁོར་གི་ཡོད། ལགས་སོ། ད་ང་ཆུང་ཆུང་འདི་ཆི་ཟེར་དགོས་འགྲོ་ཅི་དངོས་བྲིས་ཅན་པོ་བྲིས་ནས་ཧ་ལས་པར་དགའ་བོ་ཡོད་དེ། ད་ཆི་ཟེར་དགོས་ང་ཆ་གི་ཆུང་ཆུང་འདི་ཅང་རྫི་བོ་རེད། ཅང་ཡིན་ན་ཅང་ཁོར་ཡུག་ན་དེ་མོ་གི་དགེ་རྒན་ཆེན་པོ་ཅང་ཡོད་ནི་མ་རེད། ད་གང་ལྟར་ངས་ཟོག་བྲིས་ན་རྟ་བྲིས་ན་ཡུལ་ལྗོངས་བྲིས་ན་དེ་མོ་དེ་མོ་བྲིས་གི། ད་དེ་ད་ཚོ་དེ་གི་སེམས་ཅན་ཟིག་ན་གང་ན་ཁིར་གི་དངོས་སུ་བྲི་རྒྱུ་ཅན་པོ་དེ་ཨ་ཙི་དགའ་བོ་ཡོད། དེ་གི་རྒྱུ་མཚན་གི་ཡང་ཅིག་རི་མོ་དེ་ཅིག་དངོས་སུ་བྲི་རྒྱུ་ན་ནི་ད་རྟ་ཡིན་ན་ཆོག་གི། ཅིག་སེམས་ཅན་ན་དེ་མོ་དེ་བྲི་རྒྱུ་དགའ་འདྲི། ད་རྫ་ནི་ཡང་བསམ་བློ་བཏང་སོང་ན་དེ་ངོ་མ་རེད་ཡོད་གི། ཡག་རེད་དོ་གི། ད་ཕེར་དཔེར་ན་ང་ཚོ་གི་ད་ལྟ་དགེ་རྒན་རྣམ་པས་གསུང་དགོས་ཀྱི་ཅན་པོ་རེད། དེ་འཕྲོ་ཐང་ཁ་ཟེར་གྱི་དེ་ཁིར་གི་ཟེར་དགོས་འགྲོ་གི། ཐང་ཁ་ཟེར་གྱི་གི་ཐ་སྙད་དེ་ནང་མཐའ་གཅིག་ཏུ་དེ་གི་ཟེར་དགོས་འགྲོ་ཅིག་གཞན་པ་བྲི་མི་ཆོག་ཟེར་གྱི་དེ་མོ་ད་ལྟ་དགེ་རྒན་དཀོན་མཆོག་བསྟན་འཛིན་གི་གསུང་གི་དེ་མོ་ཟེར་རེད། ཚང་མ་དེ་བྲི་དགོས་གི་རེད། དེ་བྲིས་ན་དེ་གི་ཟེར་དགོས་འགྲོ་ང་ཆ་གི་སྔོན་གི་ཚོན་ཐང་གི་དེ་གི་ལུགས་སྣ་མ་སྣ་ཚོགས་རེད། དེ་ནས་ནག་ཐང་ཟེར་དགོས་ནོ་ཅིག་ཐང་ནག་དེ་གི་ཐང་དམར། དེ་ནས་གསེར་ཐང་དངུལ་ཐང་། ད་དེ་གི་དེ་མོ་རེད། ད་ང་ཚོ་འདི་ཁ་ཅིག་ད་མི་སྣ་ཐང་ཁ། དེ་ནས་ཡུལ་ལྗོངས་ཐང་ཁ་དེ་མོ་ཡིན་ནོ་དབྱིབས་དཀར་གི་ཆོག་ར། དེ་མོ་ཡིན་ཞོག་ད་ཚོ་ད་འདི་ཚོ་ཚང་མ་ད་མི་སྣ་ཐང་ཁ་དེ་མོ་ཡིན་དུས་ད་ཚོ། ང་འདྲ་ཁ་ཅིག་ད་མི་སྣ་ཐང་ཁ་དེ་མང་པོ་བྲིས་ད་འདི་ད་གེ་སར་གི་རི་མོ་དེ་ཆུང་ཆུང་འདི་ངའི་ལོ་25་དང་གནའ་གི་དེ་གེ་སར་དེ། དེ་ངོ་ལྟར་ཀྱང་ངོ་ག་ཞིར་ཅན་པོ་དེ་བྲིས་དེ་མོ་ཡོད་ད་འདི་དེ་གི་ཅིག་མུ་མཐུད་དུ་ད་སྔ་ཡན་ཆོད་ད་ཅིག་བྲིས་རྒྱུ་ཚང་མ་དེ་གེ་སར་གི་ལོ་རྒྱུས་མང་པོ་བྲིས་ད་ནི་རེད། དེ་གི་གསར་གཏོད་གི་སྟེང་གི་ཡང་བར་དུ་བསམ་བློ་བཏང་སོང་དུས་ཡང་འདི་གསར་གཏོད་དེ་རང་ཇི་མ་ཇི་བཞིན་ཡེད་གི་བསྡད་ན་ཡང་སྔོན་གི་ལོ་རྒྱུས་གི་སྲོལ་རྒྱུན་གི་དེ་མོ་གི་ང་ཆ་གི་མེས་པོ་དང་མཁས་པ་ཞིག་གི་བཞག་པ་འདི་མོ་དེ་གཏོར་བཤིག་རྒྱག་གི་བསྡད་ན་འགྲིག་གི་མ་རེད་དེ་མོ་བསམ་གྱི་བསམ་བློ་ཡོད་གི། ད་ཡང་བསམ་བློ་བཏང་སོང་དུས་འདི་མི་སྐྱོན་གི་ཁིར་གི་སྔོན་གི་དེ་གི་ལོ་རྒྱུས་གི་ཟེར་དགོས་འགྲོ་ཅིག་ལུགས་འདི་ཆ་ག་བྱང་ཆ་ཡག་པོ་ཟིག་སློབ་སྦྱོང་ཡེད། དེ་ནས་དེ་གི་ཆོག་ས་དེ་གང་ཟེར་རེད། མི་ཆོག་ས་དེ་གང་ཟེར། དེ་གི་དབྱེ་མཚམས་ཡག་པ་ཟིག་བཀར་ཐམ་བྱ་དགོས་ནི་དེ་མོ་ཟེར་རེད། དེ་གི་རང་གི་གསར་གཏོད་གི་ཅིག་ཁྱད་ཆོས་མང་བོ་ཟེར་ན་ད་དངོས་བྲིས་གི་སྟེང་གི་ཟེར་དགོས་འགྲོ་ང་ཆ་གི་སྦྱར་ཚད་ད་ག་ད་མི་ད་ཅིག་ཟེར་དགོས་ཁང་པ་ཟེར་གྱི་མ་གི་རྟ་ད་མྱི་ཟེར་གྱི་མ་གི་དེ་གི་སྦྱར་ཚད་དེ་ཚང་མ་ཡག་པ་ཟིག་ཡེད་སོང་ན་དེ་ཡང་ཁིར་གི་དགོས་ཀྱི་ངོ་མ་གི་རྩ་བ་ཆེན་པོ་ཟིག་རེད། དེ་མོ་ཟེར་དེ་ཡག་པ་ཟིག་རེད། དེ་གི་དེ་དེ་རིང་འདི་ནས་ཡང་མི་སེར་གི་གཞི་རྒྱུ་ཟིག་ག་བླ་མ་བཀྲ་ཤིས་མགོན་པོ་ཚང་གི་འདི་ཁོང་གི་དང་པོ་ཉར་ཚགས་ཡིན་ནི་འདི་སྒོར་མོ་འབོར་ཆེན་ཟིག་བཏང་ད་ཁྱོང་འདི་ངར་ཆ་གི་དེ་གི་དེ་ངར་ཆ་གི་དེ་གི་དེ་ཟིག་གི་བོད་གི་ཡུལ་གི་འདི་མི་བཞག་གི་འདི་ཧ་ལས་པ་བཀའ་དྲིན་ཆེ་གི། དམ་ཁོང་གི་ཟེར་རྒྱུ་འདི་ས་ཆ་གཞན་པ་སུ་སྒོར་མོ་མང་བོ་བྱིན་གི་ད་ཁོང་གི་ཅིག་གི་སྒོར་མོ་མི་ཉག་ནི་མ་རེད། ད་དེ་ནས་ད་རུང་རང་གི་ཉར་ཚགས་ད་ཟེར་རྒྱུ་དེ་ཚོ་རིན་ཐང་ཆེན་པོ་རེད། དགེ་རྒན་རྣམ་པ་ཁྱེད་རྣམ་པ་ཡང་ཁ་ཆེ་ད་ངར་ཆ་གི་དེ་མོ་གི་བྱ་བ་ད་ལྟར་ང་ཆོ་ད་ལས་འདི་མོ་བཞག་དེ་ད་སོང་མིག་རྒྱ་ཆེན་པོ་རེད། དེ་འཕྲོ་ཟེར་དགོས་ནི་ང་ཚོ་ཀྲུང་ཧྭ་མི་རིགས་ཁྱིམ་ཚང་གཅིག་གི་འདུ་ཤེས་བརྟན་པོ་འཆང་དགོས་ཟེར་དགོས་ཀྱི་དེ་ཡང་རེད། དེའི་ཞོར་གི་ང་ཚོ་གི་བོད་གི་རིག་གནས་དེ་མོ་ཕུན་སུམ་ཚོགས་པ་ཟིག་འཛམ་བུ་གླིང་ངོམ་ཆོག་ཆོག་གི་འདི་མོ་དེ་ཚང་གི་མུ་མཐུད་དུ་ངར་ཆ་གི་འཛིན་སྐྱོང་སྤེལ་གསུམ་གྱི་དེ་ཚོ་དེ་བཤད་ཀྱི་མེད་པ་རེད། དེ་མོ་ཟིག་རེད་གི། ལགས་སོ། རེད། ཕྱི་དུ་ང་ཚོ་ཐང་ཁ་ཡིན་ནི་འདྲ་གེ་སར་གི་སྒྲུང་ཡིན་ནི་འདྲ་དེ་ཚོ་ཚང་མ་དེ་ཕྱི་ང་ཚོ་བོད་ཙམ་གྱིས་མ་ཚད་ཀྲུང་ཧྭ་མི་རིགས་ཀྱི་རིག་གནས་གལ་ཆེ་ཞིག་རེད་ལ། ད་མ་འོངས་པ་ང་རང་ཡིན་ན་བསམ་གྱི་ལ་ད་འདི་འདྲ་པོ་དེ་ཡང་བཤམས་སྟོན་ཁང་རེད། གྲོང་ཁྱེར་ཆེན་པོ་ནང་ལ་བཤམས་སྟོན་ཁང་ཆེན་པོ་ལས་ནས་ད་རེས་མི་རིགས་མང་པོ་གི་ཕན་ཚུན་རིག་གནས་བརྗེ་རེས་དང་། ཐང་ཁ་ཟེར་གྱི་དེ་ལོ་རྒྱུས་ག་འདྲ་རེད། འདིའི་རྒྱབ་ལྗོངས་ག་འདྲ་རེད་ཟེར་ནས་ད་དེ་ལས་མི་མང་པོ་ཅིག་གིས་ང་ཚོ་རིག་གནས་ལ་རྒྱུས་ཡོད་པ་མི་རིགས་ཕན་ཚུན་ལ་བསམ་ཤེས་ཐུབ་པ་དེ་འདྲ་ཡོང་གི་རེད་བསམ་འདུག་ད་དུས་ཚོད་མང་པོ་མི་འདུག་ལགས་སོ། རྒན་རྣམ་པ་ཚོ་ད་རིང་གི་ཡང་སླར་ཡང་ཁྲིན་ཏུའུ་ནས་འདི་འདྲའི་གི་གོ་སྐབས་ཅིག་གནང་བ་ལ་ཐུགས་རྗེ་ཆེ། དེ་ནི་མ་འོངས་པ་ལ་རྒན་རྣམ་པ་ཚོ་སྔར་བཞིན་དུ་ང་ཚོ་གི་ལེ་ཚན་དང་ཁ་པར་བརྙན་འཕྲིན་ལ་ཨོ་ཡ་ཐང་ཁ་བཤད་རོགས་ཟེར་གྱི་དེ། ད་མ་འོངས་པ་ལ་ཡང་ཐང་ཁ་དེ་ལས་མང་པོ་ཡང་གསར་གཏོད་པ་མང་པོ་འོང་གི་རེད། ཐུགས་རྗེ་ཆེ་རྒན་རྣམ་པ། ཡ།